ཉལ་ཚུགས་མི་འདུག་མིག་ཕྱེ་ད་ཅིག་བཏང་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་མ་རེད་དེ་ཧ་ལས། ཁྱེད་བསྟན་འཛིན་དབྱངས་སྒྲོན་རེད་ལབ་པ་རེད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་སྤེན་པ། ང་བསྟན་འཛིན་དབྱངས་སྒྲོན། ཨ་ནི་འོད་ཟེར་གྱིས་ཁ་སང་ནས་ཅ་ལག་མང་པོ་ཞིག་མངགས་ཤག་ར། ཨ་ནི་ཚང་མ་ལ་བསྟན་དགོས། མ་རེད། ཨ་ནི་མ་རེད། ཅ་ལག་མངགས་མི་འདུག་མ་རེད། སུ་མེ་ཅོ་སྤེན་པ་ཁ་སང་སྔོན་ལ་དེ་འདི་ཉོས་ས། ཨོ་ཝན་ཉོས་ས། ཨ་ནི་ཨོ་ཝན་འདི་གི་འདི་སུ་མེ་སི་དང་ཀེག་ཟེར་ཅ་ལག་དང་མང་པོ་ཉོས་འདུག་ར། ཨོ་ཀེ་ཏིན་ནི་ཁ་སང་ངས་ཨོ་ཝན་ཉོས་པ་འདི་ངེད་ལ་གོང་ཚད་འོག་ཏུ་ཉོས་རེད། འདི་དུས་ཅ་ལག་འདི་དུས་ཉོས་རག་ཡ་མ་རེད། ཁ་སང་ངས་འོད་ཟེར་གྱིས་ཡང་ཅ་ལག་མངགས་འདུག་ཨ། འདི་ཨོ་ཕར་འདི་འདི་འདུག་ཨ་ཡ། ཨ་ནི་འོ་འདི་ནས་ཅ་ལག་མངགས་འདུག་ཨ། ཨ་ནི་ཅ་ལག་སྟེང་ནས་བྱེད་འོ་བསམ་ར། ནི། འདི་ལས་ཞེས་ཝེ་ཅ་ལག་དང་ཤོས་དེ་སྟོན་དང་ཁྱོད་སྦྱིན་པ་ལ་དགའ་དང་། ཅ་ལག་དང་ཤོས་དེ་དེ་ཡིན། ད་ང་སྤྱིར་བཏང་གི་ཁ་ས་མི་མང་ཚང་མ་གིས་ལབ་ཀྱི་འདུག་སྐད་ང་སྐད་ཆུང་མི་འདུག་ལབ་ས། འོད་ཟེར་གྱིས་འདི་མངགས་བཞག་འདི་རེད། བླུགས་ས་འདིར། བླུགས་ས་འདི་རེད། དེ། དེ་རེད། ཨོ་དེ་ཡག་པོ་འདུག་སྐད་ཡག་པོ་འདུག་འདུག་ཨ་ནི་ཅ་ལག་འདི་ནི་ད་བསྟན་གྱི་དོན་བྱེད་གོ། ཨ་འདི་ཅ་ལག་ཨ་ནི་ཅིག་འདི་མངགས་ཤག་དེ། འདི་འདི་རེད་ཁ་ས། ཀེག་ཟེར་ཤིག་གོ། ཀེག་ཀྲུ་ཀྲུ་ད་ཡིན་ད། འདི་ནང་ལོ། ཤིན་ཏུ་ཤིན་ཏུ། ཨོ་ལེ། དེ་ལ་མ་རེད། དེ་ལ་འདི། བ་ནི་ཀྲུ་ཀྲུ་ད་ཡིན་ད། དེ་ཡག་པོ་པ་འདུག་དེ། ཝིབ་པི་ཁ་རེད། གོང་ཁེ་བོ་ལ་ར་ཞེས་ཡོད། དེ་ཁ་ས་དེ་ནི་ནི། གཞན་དེ་གོང་ཆུང་པོ་ཨ་མེ་ཛོན་ནས་ང་། ཨ་མེ་ཛོན་ནས་ང་རྒྱུ་རེད། ཨ་མེ་ཛོན། ཨ་ནི་འདི་རེད་ལ་ཨ་ནི་འདི་ཚོ། ཨ་ནི་ཀེག་དེ་དེ། ང་ཚོ་ཙམ། ཅ་ཀེག་མང་པོ་ཡ། འདི་ཀེག་དེ་དེ་རེད། བཞི་པ། ཨ་ནི་འགྲོ་འོང་ཞིག་དེ་ཀེག་དེ་མ་ཧོ་ཀེག་སི། བྲེ་བཟོས་ས། འདི་བྲེ་བཟོས་ས་ཡིན་དེ་རེད། བྲེ་བཟོས་ས། འདི་ཁ་ས། ཁ་ས། མ་ཕིན་བཟོས་ས། འདི་མ་ཕིན་ཨོ། འོད་ཟེར་གྱིས་ད་ཅི་ལ་ཟོན་བསྟན་གྱི་རེད་བ། ཟེར་འོད་ཟེར་ཡང་འདི་ཀེག་འདི་ཚོ་ཡག་པོ་བཟོས། མ་ཕིན་དང་འདི་ཚོ་ཡག་པོ་བཟོས། Good job. འདི་ག་ཚོད་ཚོད་རེད། འདི་ནང་ལ་ཀེག་འདི་འདུག་ག་རེ་ཟེར་འདུག་ཁ་ལག་ཟ་བ་ཟོས་ན་ཡག་པོ་ཁ་ལག་ཟ་བ་ཟོས་ན། ད་འོད་ཟེར་སྤྱིར་བཏང་གི་ཁ་ཚོན་ནི་ཀེག་མང་པོ་བཟོས་ཚར། ཀེག་ཞིམ་པོ་བཟོས། མི་ཚང་མ་དགའ་པོ་བྱས། ད་ལན་ལ་སུ་མེ་ཅི་ལ་འོང་ང་འདུག་ཨོ། ད་འདི་ཅི་ལ་འདི་བསྟན་ད། ཟ་ཡི་མ་རེད། ངས་བྱམས་བརྩེ་ཁྱེར་ཡོད་པ། ཨོ་དེ་ནི། དེ་ནང་ལོགས་ཅ་ལག་རེ་ཡོད་ལ་ག་རེ་བྱེད་ཡ། ཅ་ལག་རེ་ཡོད་ལ། ཨ་མ་དེ་བྱམས་བརྩེ་མ་བསྟན་ན་ཡང་འགྲིག་གོ། ད་དེ་ནི། ཁུ་ད། ཨོ་མ་ཏོ་དེ་དེ་ག་འདྲ་ཞིག་རེད་ཡ། ཨ་ལ་འདི་ཀ་ད་ཡིན་འདྲ་རེད། ཨེ་ཨ། ང་སྟོན་ད་ག་འདྲ་འདུག་ད་རེ་ཅག་ཡོང་གི་ཡོད་ན། ཨོ་ཀ་ད་རེ་ཅག་ཡག་པོ། ཉི་ཤུ་གཉིས་ད། ཉི་ཤུ་གཉིས་ཟེར། ཨོ་གཉིས་འདུག་ད་ལྟ་ཏིང་ཡིན་ད་ད་ལྟ་འདི་རྗེས་ལ་ཡ། རྗེས་ལ་ད་ལྟ་ཏིང་ཡ་ཡིན་ཅི་བྱེད་ལ་ཡ། ད་ལྟ་ད་ལྟ་གཉིས་ཡོད་ར། གཉིས་ཡོད། སིང་གལ་འདི་རང་འདི་ར། ཏིང་གོ་ར། ཁོ་འདི་ཌ་བལ་རེད། འདི་ཕ་ཡི་ནང་འདི་ཏིང་ཡོད། འདི་ནང་ལ་འདི་ཌ་བལ་བེ་ཌི་རེད་ད། སིང་གལ་རེད་ད་འདི་གཉིས་འདུག་གཉིས་ཨ་ལས་སིང་གལ་རེད། འདི་སིང་གལ་རེད། སིང་གལ་གཉིས་ཉོས་ཡིན་ཌ་བལ་གཅིག་ཉོས། དེ་ཁ་སང་ང་ཚོ་ཅ་ལག་ད་ཞེ་དྲག་དེ་མི་འདུག་ཁོ་རང་དེ་ཚོ་ཅ་ལག་དེ་ཚོ་དེ་ཆ་འདུག་ཨ། འདི་ཚོ་ཡང་དེ་ལ་ཡང་མི་འདུག་ར། དེ་ཚོ་དེ་ཌ་བལ་བེ་ཌི་རེད། དེ་ཌ་བལ་བེ་ཌི་རེད་ཅ་ལག་རེད་ཤག་གཉིས་དེ་འདི་ལ། གཉིས་དེ་འདུག་ཡ་ཁ་ཅིག་ད། ནོར་ཤོག་བསྐུར་ཡིན་ཟེར་ད་གི། འོ་ཡ་གསུམ་ཀ་སིང་གལ་བསྐུར་འདུག་ཨོ་ཧོ། ཨོ། སྟོན་ད་ཞིམ་པོ་སྟོན་ད་ཕ་ཆོས་སྟོན་ད། ཨ་ལེ་ཕ་ཆོས་དེ་དང་པོ་དང་པོ་དེ་ཌ་བལ་ཡིན་ཟེར། ཨ་ལེ་དང་པོ་དང་པོ་དེ་ཌ་བལ་རེད་ཤག་འདི་སིང་གལ་གཉིས་རེད་ད། སིང་གལ་ག་ཚོད། འདི་བཞིན་དེ་དང་ཅ་ལག་ཚོ་དགོས་འདུག་ག་འདྲ་བོ་འདྲ་བོ་ཡིན་ན་ཅ་ལག་ཡང་དེ་སེ་ཡང་ཨིན་ཇི་མཐོང་གི་འདུག་ནང་གཙང་མ་བྱས། ཚ་བོ་ཚ་བོ་རེད་ད། ནི་ལ་ས་ཚ་བོ་ཚ་བོ་རེད་ལ་ས། ཞིམ་པོ་ཆགས་ད། དེ་གྲང་མོ་ཆགས་བཅུག་རེད་གི། ཚ་བོ་ཚ་བོ་ས་ཡིན་སུས་རེད། ཞིམ་པོ་དེ། འོ་ད་འདི་ཁ་སང་ཨོན་ལའིན་ནས་ཅ་དར་མངགས་རྒྱུ་དེ་རེད། སིང་གལ་བེད་གི། ཨ་དེ་བྱས་ཡང་ད་ལྟ་གཟུགས་པོ་བཀྲུ་ས་ར་ཉལ་བསྡད་ཡོད་རེད། ཨ་འདི་ཌ་བལ་བེད་གི་ཅ་དར་འདི་རེད། བསྟན་ཆེན་ཡ། ཨོ། ད་བསྟན་ཆོས་གཉིད་ཚིག་སུ་ཡ། ད་གི་ཁོ་གཟུགས་པོ་བཀྲུས་ཨ་ནི་གཉིད་སྐྱིད་བྲལ་ཀུས་ད་འོ་མ་བཏུང་བྱས་ནས་ཡ། ད་གཉིད་ཚིག་སུ་ཁོ་ཡ། དེ། བསྟན་ཆོས་ཡ། ད་ཁོ་ངོ་སྤྲོད་ངོ་སྤྲོད་བྱེད་གཉིད་ཚིག་ར། གཉིད་དྭངས་མེད་ན་ཧ་ཤི། ཨོའི། ཨོ་དེ་ཞྭ་མོ་མི་ག་ལེས། ཡ། ཨོ་དེ་དེ། ཨ་ནི། ཨོ་ད་ང་ག་རེ་ཟ་ད་གི་ཅ་དར་བཟོ་བཏིང་དེ་འབའ་ཡ། དེ་དུས་ཁོ་གཟུགས་པོ་བཀྲུས་གཉིད་སྐྱིད་པོ་ཁུག་བསྡད་ཡོད་ད། ང་ལས་ཀ་ཚང་མ་ཚར་ནས་ར་ཏིས་ཆེ་ཉི་སུ་གན་དེ་འོ་སམ་ཏག་ཏག་བོར་ཁོ་གཉིད་ཚིག་སི་ཡ་ད་ད་རང་། ཨ་ནི་ཕྱི་ལོགས་ལ་གནམ་གཤིས་ཞེད་སྣང་ཚ་དྲགས་འདུག་ཡ། ཨ་ད་དེ་གནམ་ཚང་མ་འཐིབས་བསྡད་ཤག་ཨ་ནི་ཆར་པ་བབས་འགྲོ་རུ་བྱེད། ཨ་ནི་ཁ་སང་སྤྱི་བཏང་ནས་འདམ་ས་ལ་ཁ་སང་ནས་གནམ་གཤིས་ཏིས་སྡུག་འགྲོ་སི་ཡ། རླུང་འཚུབ་རྒྱབ་ཨེ་འདྲ་བྱེད་འདུག་ཡ། ཨ་ནི་རང་ཅག་ཉེས་སི་ཁོ། ཨ་ནི། འོ་དེ་ཡ་ད། ཁ་སང་འོ་ཚེས་7་ར་ད་རིང་ཚེས་8་ར་ཁ་སང་ཚེས་7་ཉིན་མོ་དེ་ལ་ཨ་ནི་སྤེན་པ་ལོག་ཚར་རེད། སྤེན་པ་ག་རེ་ཟ། ལྡི་ལི་ལ་འགྲོ་དེ་ནི་ཕ་མ་ག་རེ་ཟ་དམག་སྒར་ལོག་འགྲོ་ཡ་རེད། འོ་དེ་ཡིན་ད་རིང་བསྟན་ཆོས་ཡང་ང་ཡིན་གཅིག་པུ་རེད། དབྱངས་སྒྲོན་སློབ་གྲྭ་འགྲོ་ར། འོ་དེ། ཨ་ནི་ཨ་ཕ་ལོག་ཚར་རེད། ཨ་ནི་སྤེན་པ་ལོག་ཚར་ར་ཨ་ནི་ག་རེ་ཟ། ལོག་དུས་སྐབས་སུ་ལ་ཨ་ནི་བརྙན་ཐུང་ཏིས་ལེན་ཡོད་ར། ཨ་འདི་ཡང་འདི་རྗེས་ལ་བླུག་གི་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨེ་ཀོ་དེ། ད་ལྟ་རང་གཉིད་ཚིག་ས་རེད་ཡ། ད་གྲོད་ཁོག་ལྟོགས་ཡིན་ན་ཧ་ཤི་ད་འོ་མ་ཤི་ད། གྲོད་ཁོག་ལྟོགས་སེ་བསྟན་ཆོས་ཡ། གྲོད་ཁོག་ལྟོགས་ར་ཁོ་ལམ་སང་འདི་ལག་པ་ཁ་ལ་ཨ་འདྲ་བྱེད་དེ་ཡ། དེང་སང་ཁོ་ཉི་མ་བྱེད་ཀྱི་མེད་ད། དེང་སང་ཨ་འདྲ་ཨ་འདྲ་བྱེད། ཨོ། ཨོ། ཡ་ཡ། ཨ་མ་འོ་མ་སྤྲད་གོ་ལ། ལགས་སོ།